The Voice of America ཨ་རིའི་རྒྱང་སྲིང་རླུང་འཕྲིན་ཁང་ཡིན། གཞིས་བྱེས་བོད་མི་ཡོངས་གཙོས་པའི་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་རྣམ་པ་ཡོངས་ལ་སྐུ་ཁམས་བཟང་ཞུ་རྒྱུ་དང་ཆབས་ཅིག་དེ་རིང་བོད་རྒྱལ་ལོ་2148 བོད་ཟླ་9 པའི་ཚེས་8 དང་ཕྱི་ལོ་2021 གི་ཕྱི་ཟླ་9 པའི་ཚེས་15 གཟའ་ལྷག་པའི་ཀུན་གླེང་གི་བརྙན་འཕྲིན་ལས་རིམ་འདི་ནོར་བུ་བསམ་འཕེལ་སྙན་ཞུ་གི་ཡིན། དེ་རིང་ང་ཚོའི་ལས་རིམ་འདིའི་ནང་ལ། ཨ་མི་རི་ཀའི་ཐོག་ལ་འཇིགས་སྐུལ་བས་གཏོར་རྒོལ་བྱས་ཏེ་ལོ་ངོ་20 འཁོར་བའི་དོན་རྐྱེན་འདི་ལ་རྗེས་དྲན་ཞུས་པའི་གནས་ཚུལ་དང་། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་རྫ་དབོན་པོ་སྡེ་བའི་མི་མང་གི་ཐོག་ལ་མུ་མཐུད་ནས་དམ་དྲག་ཇེ་ཆེར་གཏོང་གི་ཡོད་པའི་གནས་ཚུལ་དང་། ཡང་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་མི་རི་ཀའི་གྲོས་ཚོགས་ཀྱི་སར། ཉེ་ཆར་ཨ་མི་རི་ཀས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་བྱེད་དགོས་པའི་རྒྱུ་མཚན་དམ་འབུལ་གནང་བའི་གནས་ཚུལ་སོགས་ཞུ་རྒྱུ་ཡོད་པས་རྣམ་པ་ཚོས་རིམ་པས་གཟིགས་རོགས་གནང་། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་སར། ཉེ་ཆར་ཨ་མི་རི་ཀའི་གཞུང་གིས་ཨབ་གྷ་ནི་སི་ཐན་ནས་དམག་དཔུང་ཕྱིར་འཐེན་གནང་བའི་རྒྱུ་མཚན་ཇི་ཡིན་དག་འབུད་གནང་བ་དང་འབྲེལ། གནད་དོན་འདིའི་ཐོག་ལ་གྲོས་ཚོགས་ཀྱི་འཐུས་མི་རྣམས་ཀྱི་བཀའ་འདྲི་ཁག་ལ་བཀའ་ལན་དང་གསལ་བཤད་གནང་བའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་ཐ་རིན་གིབ་སན་གྱིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཉེ་ཆར་ཨབ་གྷ་ནི་སི་ཐན་གྱི་རྒྱལ་ས་ཀ་བུལ་ནས་གནམ་གྲུ་མཐའ་མ་དེ་འཕུར་སྐྱོད་བྱས་ཏེ་ཡུལ་འདིའི་ནང་ལ་ལོ་ངོ་20 ཙམ་སོང་བའི་ཨ་མི་རི་ཀའི་དམག་འཁྲུག་དུས་ཡུན་རིང་ཤོས་ཅིག་མཇུག་སྒྲིལ་གནང་བའི་གཟའ་འཁོར་གཉིས་ཙམ་གྱི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་རྣམས་ཀྱིས་ཨ་མི་རི་ཀའི་གཞུང་གིས་ཏཱ་ལི་བན་གྱིས་དུས་ཡུན་ཐུང་ངུ་ཞིག་གི་ནང་ལ་རྒྱལ་ཡོངས་དབང་འཛིན་བྱས་པའི་གནས་ཚུལ་འདི་ལ་སྔོན་དཔག་གནང་མ་ཐུབ་པ་དེར་སྐྱོན་བརྗོད་དང་། ཕྱི་ཟླ་8 པའི་ཚེས་31 གི་དུས་བཀག་ཚེས་གྲངས་འདི་དམ་འཛིན་གནང་དགོས་པའི་རྒྱུ་མཚན་ཇི་ཡིན་སོགས་ཀྱི་སྐོར་ལ་བཀའ་འདྲི་གནང་ཡོད་པ་རེད། ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་བཀའ་ལན་གནང་གསལ། There's no evidence that staying longer ང་ཚོས་དུས་ཡུན་རིང་ཙམ་བསྡད་པ་ཡིན་ན་ཨབ་གྷན་གཞུང་དང་དེའི་བདེ་སྲུང་དམག་མིས་གནས་སྟངས་ལ་གདོང་ལེན་བྱེད་རྒྱུར་ཕན་ཐོགས་ཡོང་བའི་དཔང་རྟགས་གང་ཡང་ཡོད་མ་རེད། གལ་སྲིད་ལོ་ངོ་20འི་རིང་ལ་ཨ་སྒོར་ཐེར་འབུམ་མང་པོའི་འགྲོ་སོང་དང་དྲག་པོའི་སྦྱོང་བརྡར་དང་དྲག་ཆས་གོ་མཚོན་གྱི་རོགས་རམ་གྱིས་ཕན་ནུས་ལྡན་ངེས་ཤིག་བྱུང་མེད་པ་ཡིན་ན་ལོ་གཅིག་གམ་ལོ་5 ཡང་ན་ལོ་10 མུ་མཐུད་བསྡད་པ་ཡིན་ན་ཕན་ཐོགས་ག་འདྲ་ཡོང་གི་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་ཉེ་ཆར་ཨབ་གྷ་ནི་སི་ཐན་ནས་མི་མང་ཉེན་གཡོལ་གནང་པ་འདི་ནི་ཨ་མི་རི་ཀའི་ལོ་རྒྱུས་ཀྱི་ནང་ལ་བྱུང་མྱོང་མེད་པ་ཞིག་ཡིན་པའི་བསྔགས་བརྗོད་དང་འབྲེལ་ནན་བརྗོད་གནང་ཡོད་པ་དང་། ཕྱི་ཟླ་8 པའི་ཚེས་15འི་ཉིན་མོ་ཏཱ་ལི་བན་གྱིས་རྒྱལ་ས་ཀ་བུལ་དབང་འཛིན་བྱས་པའི་རྗེས་སུ་ཨ་མི་རི་ཀ་དང་དེའི་མཐུན་ཕྱོགས་ཡུལ་ཁག་གིས་ཕལ་ཆེ་བ་ཨབ་གྷན་མི་སེར་ཡིན་པའི་མི་གྲངས་ཆིག་འབུམ་ཉིས་ཁྲི་བཞི་སྟོང་ལྷག་ཙམ་ཞིག་ཨབ་གྷ་ནི་སི་ཐན་གྱི་ས་ཐོག་ནས་ཉེན་གཡོལ་ཕྱིར་ཐོན་གནང་ཐུབ་ཡོད་པ་རེད། འོན་ཀྱང་ཨ་མི་རི་ཀའི་སྤྱི་མཐུན་ཚོགས་པའི་གྲོས་ཚོགས་འཐུས་མི་རྣམས་ཀྱིས་མི་མང་ཉེན་གཡོལ་གྱི་མཐའ་མའི་ལས་དོན་དེ་དག་རྙོག་ཟིང་ཆེ་ཙམ་ཞིག་བྱུང་ཡོད་པ་འདི་ཡིས་རྒྱལ་སྤྱིའི་ནང་ལ་ཨ་མི་རི་ཀའི་མཚན་མཐོང་ལ་དོ་ཕོག་བྱུང་ཡོད་ལུགས་གསུངས་ཡོད་པ་རེད། We went into Afghanistan in the first place because the Taliban had harbored Al Qaeda. ང་ཚོས་ཐོག་མར་ཨབ་གྷ་ནི་སི་ཐན་ནང་ལ་འགྲོ་དགོས་དོན་འདི་ནི་ཏཱ་ལི་བན་གྱིས་ཨལ་ཁ་ཏ་འཇིགས་སྐུལ་བ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་པའི་རྐྱེན་གྱིས་རེད། འཇིགས་སྐུལ་བས་9 པའི་11 གི་གཏོར་རྒོལ་དེ་བྱས་ནས་ལོ་20 སོང་བའི་རྗེས་ལ། ད་ཆ་ཁོང་ཚོ་བསྐྱར་དུ་ཕྱིར་ལོག་བྱས་ཡོད་པ་དང་། ང་ཚོའི་ཨ་སྒོར་ཐེར་འབུམ་མང་པོ་གནས་པའི་གོ་མཚོན་ཁོང་ཚོའི་ལག་ཏུ་སླེབས་ཡོད་རེད། ཁོང་ཚོས་བསྐྱར་དུ་འཇིགས་སྐུལ་བ་ལ་རྒྱབ་གཉེར་བྱེད་ཀྱི་ཡོད་ཙང་འདི་ནི་ཇུས་ཉེས་ཆེན་པོ་ཞིག་མིན་ནམ། Debacle of monumental proportions. ཡིན་ན་ཡང་ཕྱི་སྲིད་དྲུང་ཆེ་སྐུ་ཞབས་ཨན་ཐོ་ནི་བྷི་ལིན་ཁེན་གྱིས་ཨ་མི་རི་ཀའི་དམག་འཐབ་ལས་འགུལ་འདི་ཡིས་ཨལ་ཁ་ཏ་འཇིགས་སྐུལ་བའི་ཕྱོགས་ནས་ཨ་མི་རི་ཀའི་ཐོག་ལ་ཉེན་ཁ་དེ་དག་ནུས་མེད་བཟོ་ཐུབ་ཡོད་པ་དང་འབྲེལ། ཨ་མི་རི་ཀས་ཕྱིའི་རྒྱལ་ཁབ་ཅིག་གི་ནང་ལ་ཐེ་གཏོགས་ཀྱི་ལས་འགུལ་འདི་ནས་བསླབ་བྱ་ཆེན་པོ་ཞིག་ལེན་རྒྱུ་བྱུང་ཡོད་ཅེས་གསུངས་ཡོད་པ་རེད། While we are very effective ང་ཚོས་ཐོག་མར་ཨབ་གྷ་ནི་སི་ཐན་གྱི་ནང་ལ་འབྱོར་བའི་རྗེས་སུ་ཨ་མི་རི་ཀ་རྒྱལ་ཁབ་ཀྱི་ཐོག་ལ་འཇིགས་སྐུལ་བའི་ཉེན་ཁ་འགོག་སྲུང་ནུས་ཤུགས་ལྡན་པ་ཞིག་བྱེད་ཐུབ་ཡོད་རེད། ཡིན་ན་ཡང་དེའི་རྗེས་སུ་དམག་དཔུང་གི་ནུས་པའི་ཐོག་ནས་སྤྱི་ཚོགས་ཤིག་བསྐྱར་བཅོས་བྱ་རྒྱུར་ང་ཚོར་ནུས་པ་མེད་པར་བརྟེན། འབྱུང་འགྱུར་ང་ཚོས་ལས་དོན་འདི་འདྲའི་ནང་ལ་ཐེ་བྱུས་བྱེད་དགོས་མིན་གྱི་ཐོག་ལ་བསམ་ཞིབ་ནན་ཏན་བྱེད་དགོས་ཀྱི་རེད། Enterprises going forward. ཨ་མི་རི་ཀའི་དམངས་གཙོ་ཚོགས་པའི་གྲོས་ཚོགས་འཐུས་མི་འགའ་ཞིག་གིས་ཀྱང་དམག་དཔུང་ཕྱིར་འཐེན་གྱི་མཐའ་མའི་ལས་དོན་གནང་ཕྱོགས་འདི་ལ་སྐྱོན་བརྗོད་གནང་གི་ཡོད་ཀྱང་། སྲིད་འཛིན་ཇོ་བྷའི་ཌེན་གཞུང་གིས་སྲིད་འཛིན་ཟུར་པ་ཌོ་ནལ་ཊམ་གྱིས་ཐག་གཅོད་བྱས་པའི་གྲོས་མཐུན་ཞིག་གི་མཇུག་འབྲས་དཀའ་རྙོག་ཅན་ཞིག་ལ་གདོང་ལེན་གནང་དགོས་བྱུང་ཡོད་རེད་ཅེས་གསུངས་ཡོད་པ་རེད། གྲོས་ཚོགས་འཐུས་མི་གྷི་རི་གྷི་རི་མིག་གིས་གསུངས་དོན། Let me remind everyone that ངས་ཚང་མ་ལ་དྲན་གསོ་ཞིག་ཞུ་རྒྱུར། ཌོ་ནལ་ཊམ་གྱིས་ཏཱ་ལི་བན་དང་མཉམ་དུ་གྲོས་མཐུན་བཞག་པ་དེའི་རྐྱེན་གྱིས་ཨབ་གྷན་གཞུང་གིས་ཏཱ་ལི་བན་གྱི་བཙོན་པ་མི་གྲངས་5000 ལྷག་ཙམ་ཞིག་གློད་གྲོལ་གཏོང་དགོས་བྱུང་བ་མ་ཟད། གྲོས་མཐུན་འདི་ཡིས་ཏཱ་ལི་བན་ལ་རྒྱལ་སྤྱིའི་ཁྲིམས་མཐུན་གྱི་ངོས་འཛིན་ལྟ་བུ་ཞིག་ཐོབ་ཡོད་རེད། གྲོས་མཐུན་འདི་ཡིས་ཏཱ་ལི་བན་དང་འཇིགས་སྐུལ་བའི་དབར་ལ་འབྲེལ་བ་དེ་མཚམས་འཇོག་བྱེད་ཐུབ་ཡོད་མ་རེད། Stop attacking the Afghan government. དེ་ལྟར་ན་ཡང་ཨ་མི་རི་ཁས་ཏཱ་ལི་བན་ལ་ཨབ་གྷ་ནི་སི་ཐན་གྱི་དངོས་འབྲེལ་སྲིད་གཞུང་དེ་ལ་ད་ལྟ་ཡང་ངོས་འཛིན་གནང་མེད་པ་དང་། སྐུ་ཞབས་བྷི་ལིན་ཁེན་གྱིས་གསུངས་དོན་བྱས་པ་ཡིན་ན་ཨ་མི་རི་ཀའི་མི་སེར་100 ལྷག་ཙམ་ཞིག་ད་ལྟ་ཡང་ཨབ་གྷ་ནི་སི་ཐན་ནས་ཕྱིར་ཐོན་བྱེད་རྒྱུར་ངང་སྒུག་བྱེད་བཞིན་པ་དང་། དེ་བཞིན་ཨ་མི་རི་ཀའི་ཕྱི་སྲིད་ལྷན་ཁང་གིས་དམིགས་བསལ་མཐོང་མཆན་གྱི་འོས་འབབ་ཡོད་མཁན་ཨབ་གྷན་མི་སེར་དེ་དག་ལ་བཀའ་འཁྲོལ་གནང་རྒྱུའི་ལས་དོན་གྱི་བརྒྱུད་རིམ་དེ་དག་མགྱོགས་སུ་གཏོང་བཞིན་པ་རེད། ད་རེས་ཉེ་ཆར་བྱང་ཀོ་རི་ཡ་ཡིས་རྒྱང་ཐག་རིང་བའི་མེ་ཤུགས་འབར་མདེལ་ཐོན་གསར་ཞིག་ཚོད་ལྟ་ལེགས་གྲུབ་བྱུང་ཡོད་པའི་གསལ་བསྒྲགས་དེ་བྱས་མ་ཐག་ཨ་མི་རི་ཀ་དང་ལྷོ་ཀོ་རི་ཡ་ད་ག་ནང་བཞིན་ཉི་ཧོང་བཅས་ཀྱིས་གནད་དོན་འདིའི་ཐོག་ལ་ཛ་དྲག་ཚོགས་འདུ་ཞིག་བསྐོང་ཚོགས་གནང་ཡོད་པའི་སྐོར་ལ་པ་སངས་དབྱངས་སྐྱིད་ལགས་ནས་གནས་ཚུལ་ཕྱོགས་སྒྲིག་གནང་བ་དེ་གསན་རོགས་གནང་། བྱང་ཀོ་རི་ཡས་ཟླ་བ་དྲུག་ཙམ་གྱི་རྗེས་ལ་བསྐྱར་དུ་མེ་ཤུགས་འཕུར་མདེལ་རྒྱང་འཕེན་གྱི་ཚོད་ལྟ་ཐེངས་དང་པོ་ཞིག་བྱས་ཡོད་པ་དང་། དེ་ཡང་བྱང་ཀོ་རི་ཡ་གི་གཞུང་གཉེར་གསར་ཁང་གིས་གཟའ་ཟླ་བའི་ཉིན་མོ། འདས་པའི་རེས་གཟའ་སྤེན་པ་དང་ཉི་མ་ཉིན་གཉིས་ཀྱི་རིང་རྒྱང་ཐག་རིང་བའི་མེ་ཤུགས་འཕུར་མདེལ་རྒྱང་འཕེན་གྱི་ཚོད་ལྟ་ཞིག་བྱས་ཡོད་པ་དང་། ཐེངས་འདིའི་ཚོད་ལྟ་དེ་ནི་དམག་གི་མེ་ཤུགས་འཕུར་མདེལ་གྱི་རིགས་གསར་པ་ཞིག་གི་ཚོད་ལྟ་ཡིན་པ་དང་། ལམ་ལྷོང་དང་ལྡན་པ་ཞིག་བྱུང་ཡོད་ཅེས་སོགས་གནས་ཚུལ་སྤེལ་བ་དང་། ཚོད་ལྟའི་སྐབས་ཀྱི་པར་གཉིས་ཀྱང་གསར་འགྱུར་གྱི་ཐོག་ལ་འགྲེམས་སྤེལ་བྱས་ཡོད་པ་རེད། དམག་དོན་ཐད་ཀྱི་དབྱེ་ཞིབ་པ་ཚོས། བྱང་ཀོ་རི་ཡས་ད་རེས་ཀྱི་མེ་ཤུགས་འཕུར་མདའ་རྒྱང་འཕེན་གྱི་ཚོད་ལྟ་བྱས་པ་དེ་ནི། དམག་གི་མེ་ཤུགས་འཕུར་མདེལ་གྱི་རིགས་གསར་པ་ཞིག་ཡིན་ཞེས་བརྗོད་ཡོད་པར་གཞིགས་ན། རྡུལ་ཕྲན་གོ་མཚོན་གྱི་མདེའུ་བེད་སྤྱོད་ཐུབ་པ་ཞིག་ཚོད་ལྟ་ལམ་ལྷོང་བྱུང་ཡོད་སྲིད་པ་རེད་ཅེས་ཚོད་དཔག་གནང་གི་ཡོད་པ་རེད། བྱང་ཀོ་རི་ཡས་ཡང་བསྐྱར་མེ་ཤུགས་འཕུར་མདའ་རྒྱང་འཕེན་ཚོད་ལྟ་བྱས་པའི་རྗེས་ལ། ལྷོ་ཀོ་རི་ཡ་དང་ཨ་མི་རི་ཀ་དང་ཉི་ཧོང་བཅས་ནས་ཐུགས་སྣང་ཆེན་པོ་གནང་གི་ཡོད་པ་དང་། སྔོན་ནས་འཆར་གཞི་ཡོད་པ་ལྟར་རེས་གཟའ་མིག་དམར་གྱི་ཉིན་མོ། ཉི་ཧོང་གི་རྒྱལ་ས་ཀྲོ་ཀྱོ་གི་ནང་ཨ་རིའི་སྲིད་འཛིན་ཇོ་བྷའི་ཏན་གྱིས་བྱང་ཀོ་རི་ཡ་གི་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་སུང་ཁིམ་དང་། ཉི་ཧོང་གཞུང་གི་ཨེ་ཤ་ཡ་དང་ཞི་བའི་རྒྱ་མཚོ་མངའ་ཁུལ་གྱི་གནད་དོན་ཐད་ཀྱི་འགན་འཛིན་ཐ་ཀི་ཧི་རོ་ཧྥུ་ན་ཁུ་ཤི་ཡི་དང་། ལྷོ་ཀོ་རི་ཡ་གཞུང་གི་ཀོ་རི་ཡ་ཕྱེད་གླིང་གི་ཞི་བདེ་དང་བདེ་འཇགས་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་ནུང་ཁུང་ཏུང་བཅས་ངོ་བཅར་གྱིས་བྱང་ཀོ་རི་ཡ་གི་གནད་དོན་ཐད་ལ་རྒྱལ་ཁབ་གསུམ་གྱི་དམིགས་བསལ་གྱི་ལྷན་ཚོགས་ཤིག་གནང་ཡོད་པ་རེད། ལྷན་ཚོགས་ཀྱི་ཐོག་ལ་ཉི་ཧོང་གི་སྐུ་ཚབ་ཐ་ཀི་ཧི་རོ་ཧྥུ་ན་ཁུ་ཤི་ཡི་གིས། ང་ཚོ་རྒྱལ་ཁབ་གསུམ་གྱི་མཉམ་འབྲེལ་ཁག་ནི་བྱང་ཀོ་རི་ཡ་གི་གནད་དོན་གཅིག་པུ་མ་ཡིན་པར། གནད་དོན་ཕྱོགས་མང་པོའི་ཐད་ལ་གོ་བསྡུར་དང་མཉམ་ལས་ཆེད་དུ་ཡིན་པ་དང་། ཉི་ཧོང་གི་ངོས་ནས་ཉེ་དུས་རྒྱལ་ཁབ་གསུམ་གྱི་མཉམ་ལས་ཁག་ལ་གྲུབ་འབྲས་བྱུང་ཡོད་པར་ཡིད་ཆེས་ཞུ་གི་ཡོད་ཅེས་གསུངས་ཡོད་པ་དང་། ཡང་སྲིད་འཛིན་ཇོ་བྷའི་ཏན་གྱི་བྱང་ཀོ་རི་ཡའི་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་སུང་ཁིམ་གྱིས། And our commitment to security of Japan and the world. ང་ཚོ་ཨ་རིའི་ངོས་ནས་ཉི་ཧོང་དང་ལྷོ་ཀོ་རི་ཡ་གི་བདེ་འཇགས་སྲུང་སྐྱོབ་བྱེད་རྒྱུའི་དམ་བཅའ་ནི་སྔར་བས་བརྟན་པོ་དང་། ཉི་ཧོང་དང་ལྷོ་ཀོ་རི་ཡ་ནས་བྱང་ཀོ་རི་ཡ་གི་གནད་དོན་ཐད་ལ་ང་ཚོ་དང་མཉམ་ལས་གང་ལེགས་གནང་ཡོད་ཅིང་། མུ་མཐུད་དེ་གནང་བའི་རེ་བ་ཞུ་གི་ཡོད་ཅེས་གསུངས་པ་དང་། དེ་བཞིན་ལྷོ་ཀོ་རི་ཡ་གཞུང་གིས་ཀོ་རི་ཡ་ཕྱེད་གླིང་གི་ཞི་བདེ་དང་བདེ་འཇགས་གནད་དོན་ཐད་ཀྱི་དམིགས་བསལ་སྐུ་ཚབ་ནུང་ཁུང་ཏུང་གིས། ང་ཚོ་སྐུ་ཚབ་གསུམ་ནས་ཀོ་རི་ཡ་ཕྱེད་གླིང་དེ་བཞིན་རྡུལ་ཕྲན་གོ་མཚོན་མེད་པར་གནས་རྒྱུའི་གལ་ཆེའི་རང་བཞིན་ངོས་འཛིན་གཅིག་མཚུངས་ཡོད་པའི་རྨང་གཞིའི་ཐོག་ནས། བྱང་ཀོ་རི་ཡ་དང་གྲོས་མོལ་ཡོང་ཐབས་ཀྱི་འབད་བརྩོན་ཁག་བྱེད་བཞིན་པ་ཡིན་ཞེས་གསུངས་ཡོད་པ་རེད། བྱང་ཀོ་རི་ཡ་གི་དབུས་གསར་འགྱུར་ལས་ཁང་ནས་ད་རེས་ཀྱི་མེ་ཤུགས་འཕུར་མདའ་རྒྱང་འཕེན་གྱི་ཚོད་ལྟ་གསར་པ་དེ་ནི་རྒྱང་ཐག་སྤྱི་ལེ་1500འི་བར་དུ་འཕེན་ཐུབ་པ་ཞིག་བྱུང་ཡོད་ཅེས་བརྗོད་ཡོད་པས། དངོས་ཡོད་ཡིན་ཚེ་རྒྱང་ཚད་དེ་ནི་ལྷོ་ཀོ་རི་ཡ་དང་ཉི་ཧོང་གི་ས་ཆ་ཁྱོན་ཆེ་བའི་བར་དུ་སྙོབ་ཐུབ་པ་ཞིག་ཡིན་པ་རེད། བཞུགས་སྒར་རྡ་རམ་ས་ལའི་ནང་རྟེན་གཞི་བྱས་པའི་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་བསྟི་གནས་ཁང་གིས། རྒྱ་ནག་སྲིད་གཞུང་གིས་བོད་ཀྱི་ནང་ལ་རྫ་དབོན་པོ་སྡེ་བའི་མི་མང་གི་ཐོག་ལ་དམ་དྲག་མུ་མཐུད་བྱེད་བཞིན་པ་དང་། ད་ག་ནང་བཞིན་ཉེ་ཆར་འཛིན་བཟུང་བྱས་པའི་བོད་མི་རྣམས་གློད་གྲོལ་གཏོང་དགོས་པའི་དགོས་འདུན་བཏོན་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ལགས་ནས་གནས་ཚུལ་བཏང་བ་དེ་གསན་རོགས་གནང་། སྐྱབས་མགོན་རིན་པོ་ཆེ་གི་སྐུ་པར་བཤམས་ནས་དེ་ནས་རྡ་རམ་ས་ཡོང་ནས་བརྟག་དཔྱད་ཡིན་ནས་དེ་ནས་ད་སྐྱབས་མི་ཆོག་ཟེར་ཟེར་འཛིན་བཟུང་བྱས་ནས་ད་དུ་མོ་རེད། འདི་ག་ཨ་རིའི་རླུང་འཕྲིན་ཁང་ལ་སྤྱི་ཟླ་8པའི་ཚེས་23ནས་སྤྱི་ཟླ་9པའི་ཚེས་7བར་བོད་མདོ་ཁམས་རྫ་ཆུ་ཁ་དབོན་པོའི་སྡེ་པ་ནས་བོད་མི་སྐྱ་སེར་ཕོ་མོ་100ལྷག་གིས་གོང་ས་མཆོག་གི་སྐུ་པར་ཉར་ཚགས་དང་ཕྱི་ཕྱོགས་སུ་འབྲེལ་བ་བྱེད་པའི་ཉེས་དམིགས་འོག་རྒྱ་ནག་གཞུང་གི་དམག་མིས་འཛིན་བཟུང་བཀག་ཉར་བྱས་པའི་གནས་ཚུལ་བོད་ནང་ནས་བཏང་ཡོད་པ་རེད། དེའི་སྐོར་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་དམངས་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ཉམས་ཞིབ་པ་བསྟན་འཛིན་ཟླ་བ་ལགས་སུ་བཅར་འདྲི་ཞུ་སྐབས། ཁོང་གིས་ད་ལྟའི་ཆར་རྫ་དབོན་པོའི་སྡེ་པར་མུ་མཐུད་ནས་དམ་དྲག་འོག་གནས་བཞིན་ཡོད་པའི་སྐོར་ལ། མུ་མཐུད་ནས་དབོན་པོ་གི་གཡས་གཡོན་ལ་ནི་ད་ལྟ་དམག་མི་ཉེན་རྟོག་པ་མང་པོ་ཅིག་བཙུགས་ནས་བཞག་ད་ནི་ཁོ་རང་ཚོས་ཀྱི་ད་ག་ལབ་དགོས་རེད། འགྲོ་སྐྱོད་རང་དབང་དང་ཚང་མ་ག་ལ་ད་དངོས་གནས་དམ་དྲག་ཤུགས་ཆེན་པོ་ཅིག་ཡོད་དེ་ང་ཚོས་ཀྱི་ད་ད་ལྟའི་ཆ་ལ་སེམས་འཚབ་བྱེད་ཀྱི་གནས་སྟངས་ཅིག་རེད་བསམ་གྱི་འདུག་ལགས། ཡང་ཁོང་གིས་དེ་སྔ་རྒྱ་ནག་གཞུང་གིས་རྫ་དབོན་པོའི་སྡེ་པ་ལ་དམ་དྲག་བྱེད་སྟངས་དང་ད་ལྟའི་བར་ཁྱད་པར་གཟིགས་ཚུལ་སྐོར་ལ། ད་ལྟའི་གི་གནས་སྟངས་ཆགས་ཡ་དེ་ཚོ་བྱུང་ས་གཙོ་བོ་དེ་ད་ལྟ་2019གི་ཞི་བའི་ངོ་རྒོལ་དང་འབྲེལ་བ་ཡོད་ནས་ཆགས་ཀྱི་འདུག་ར། ད་ག་ནང་བཞིན་གྱི་2012་13འདུག་བ་ལ་ཡ་ཨ་ནི་དབོན་པོ་ནང་ལ་ཡོད་པའི་སློབ་གྲྭ་འདུག་བ་ལ་ཨ་ནི་རྒྱ་མིའི་དར་ཆ་དེ་འདྲས་ཡར་བཙུགས་བཞག་པ་དེ་ཚོ་བོད་མི་ཚོ་གིས་ཨ་ནི་མར་ཕབ་ཡ་ད་དེ་འདྲས་ཀྱི་གནས་སྟངས་དང་ད་ག་ནང་བཞིན་གྱི་རང་ལུས་མེར་སྲེག་ཆགས་ཡ་གི་གནས་སྟངས། ད་འདི་ལ་དུས་སམ་དབོན་པོ་ཁོ་རང་ནང་ལོགས་ལ་2012ནས་ཕྱིན་ནས་མར་ད་ད་ལྟ་བར་དུ་མུ་མཐུད་ནས་ར་རྒྱ་ནག་གཞུང་གི་སྲིད་བྱུས་ལ་དགའ་མོས་མེད་པ་དང་ཨ་ནི་ངོ་རྒོལ་བྱེད་ཡས་ཀྱི་རྣམ་པ་དེ་གསལ་པོ་ཡོད་དུས་ཙམ་པ་ཨ་ནི་རྒྱ་ནག་གཞུང་གིས་འདི་ལ་ཉེན་ཁ་ཞིག་མཐོང་ནས་ཁོ་ཚོས་ད་འདོད་ད་མུ་མཐུད་ནས་ད་ག་ལབ་དགོས་རེད། བསམ་བློ་བཏང་སྟངས་ཁོ་རང་འགྱུར་བ་བཏང་ཡས་ཀྱི་ད་ཁོ་ཚོས་ཀྱི་ད་འཆར་གཞི་འདྲ་ཅིག་འཁྱེར་བྱས་ད་རྡོག་རྡོག་བོད་མི་མང་པོ་འཛིན་བཟུང་བྱས་ད་ཨ་ནི་བཀག་ཉར་བྱས་ད་ག་ནང་བཞིན་གྱི་ད་འཇིགས་སྐུལ་བྱས་དེ་འདྲས་ད་མུ་མཐུད་ནས་འདི་ལག་བསྟར་བྱས་པ་འདི་འདྲ་རོ་ཞིག་མཐོང་གི་འདུག་ལགས། ལྟེ་གནས་ཁང་གིས་ཕྱི་ལོ་2019ལོར་རྫ་དབོན་པོའི་དགོན་པའི་དགེ་འདུན་པ་བསྟན་འཛིན་ཉི་མ་ལགས་གཙོས་པའི་བོད་མི་བདུན་གྱིས་བོད་རང་བཙན་གྱི་སྦྱར་ཡིག་འགྲེམས་སྤེལ་བྱས་པར་བརྟེན། རྒྱ་ནག་གཞུང་གིས་རྡུང་རྡེག་དྲག་པོ་བཏང་ནས་ ལོ་གཅིག་ནས་ལོ་ལྔ་གི་བར་བཙོན་འཇུག་ཁྲིམས་ཆད་བཏང་ཡོད་པ་དང་། བསྟན་འཛིན་ཉི་མ་ལགས་བཙོན་ཁང་དུ་མནར་གཅོད་དྲག་པོ་བཏང་བའི་རྐྱེན་གྱིས། འདི་ལོ་སྤྱི་ཟླ་དང་པོའི་ནང་འདས་གྲོངས་སུ་གྱུར་ཡོད་པ་རེད། རྒྱ་ནག་གཞུང་ཁོ་རང་ཚོ་གི་ད་ལྟ་རྒྱབ་ཤ་དཀར་པོ་ནང་བཤད་བསྡད་ཡ་དེ་ནང་ལོགས་ལ་ད་ང་ཚོའི་གི་བོད་ནང་ལོགས་ལ་ཨ་ནི་འགྲོ་བ་མིའི་ཐོབ་ཐང་ཞེ་པོ་ཞིག་ད་ཁོང་ཚོས་གི་སྲུང་སྐྱོབ་བྱེད་ཀྱི་ཡོད། ད་དེ་འདྲས་ཅིག་མང་པོ་བཤད་བསྡད་ཡོད་རེད། ད་ད་ལྟ་དབོན་པོ་གི་གནས་སྟངས་འདྲ་ཆ་བཞག་ན་ད་བོད་མི་113་ཁོང་ཚོས་གི་འཛིན་བཟུང་བཀག་ཉར་བྱས་ཡོད་རེད། དེའི་གི་ད་བཀག་ཉར་བྱེད་དགོས་དོན་འདི་ཁོང་ཚོས་སོ་སོའི་གི་སྤྱི་དམངས་ཀྱི་ཐོབ་ཐང་དེ་བེད་སྤྱོད་བཏང་བྱས་ཁོང་ཚོས་གི་ད་རྒྱ་ནག་གཞུང་གི་འདི་ལ་ཉེན་ཁ་མཐོང་ནས་ཁོང་ཚོས་གི་བཀག་ཉར་བྱས་འདི་ཁོང་ཚོས་གི་ད་རྒྱབ་ཤ་དཀར་པོ་ནང་བཤད་བཞག་པ་ནང་བཞིན་འདི་རྦད་ལྡོག་ཕྱོགས་ཡིན་པ་དང་། ཨ་ནི་དངོས་ཡོད་ཀྱི་བོད་ནང་ལོགས་ལ་དེ་ཚོ་ད་ཁོ་རང་ཚོའི་ཡིག་ཆ་དཀར་པོ་ནང་བཤད་བཞག་པ་ནང་བཞིན་གྱི་དེ་འདྲའི་ཅིག་མེད་པ་འདི་གསལ་པོ་རེད་ཞེས་ནས་ཞུ་ཡིན། གཞན་ཡང་ལྟེ་གནས་ཁང་གིས་བསྒྲགས་གཏམ་སྤེལ་བའི་ནང་བོད་མི་ཚོས་གོང་ས་མཆོག་གི་སྐུ་པར་ཉར་ཚགས་བྱེད་པ་ལ་དམ་དྲག་བྱེད་པའི་གནས་ཚུལ་རྫ་དབོན་པོའི་སྡེ་པ་ཙམ་མ་ཡིན་པར་སེར་ཤུལ་རྫོང་ཁོངས་དང་སྡེ་པ་གཞན་ནས་ཀྱང་བོད་མི་འཇུ་བཟུང་བྱས་པའི་གནས་ཚུལ་བཀོད་གནང་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ནས། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་གྱིས་རེ་སྐུལ་གནང་དོན་ལྟར། ཨི་ཟི་རལ་གྱི་དབུ་ཁྲིད་གསར་པ་ཚོས་པ་ལི་སི་ཐན་གྱི་མི་མང་གི་ཆེད་དུ་ཨ་སྒོར་ས་ཡ་མང་པོའི་དཔལ་འབྱོར་རོགས་རམ་གྱི་འཆར་གཞི་ཞིག་གསལ་བསྒྲགས་བྱས་ཡོད་ཀྱང་། པ་ལི་སི་ཐན་གྱི་མི་མང་ཚོས་དཔལ་འབྱོར་རོགས་རམ་འདི་དག་གིས་སྲིད་དོན་གྱི་དཀའ་རྙོག་འདི་དག་སེལ་ཐུབ་ཀྱི་མ་རེད་ཅེས་གསུངས་ཡོད་པའི་སྐོར་ལ། འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་གྷི་རི་སི་ཐན་གྱིས་བཏང་བའི་གནས་ཚུལ་འདི་བསོད་ནམས་དབྱངས་འཛོམས་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། ར་མ་ལ་གྲོང་ཁྱེར་ནི་པ་ལི་སི་ཐན་གྱི་རྒྱལ་ཁབ་གསར་པའི་དཔལ་འབྱོར་བསྟི་གནས་ཆགས་རྒྱུ་ཡིན་ཀྱང་། པ་ལི་སི་ཐན་དང་ཨི་ཟི་རལ་དབར་ཨོ་སི་ལོ་ཞི་བའི་གྲོས་མཐུན་ཞེས་པ་བཞག་སྟེ་ལོ་ངོ་25་ཕྱིན་པའི་རྗེས་སུ་ཡང་། ར་མ་ལ་ཚོང་གི་ལྟེ་གནས་སྟེང་ལ་ཡོད་པའི་དར་ཆ་དེའི་གནས་སྟངས་ལྟར་རང་བཙན་རྒྱལ་ཁབ་ཀྱི་ཕུགས་བསམ་ཉམས་ཆག་ཕྱིན་ཡོད་པ་རེད། ཆབ་སྲིད་ཀྱི་གྲོས་མོལ་མེད་པའི་ཐོག་ནས་པ་ལི་སི་ཐན་གྱི་དཔལ་འབྱོར་ལ་རོགས་རམ་མམ་ཉེ་ཆར་ཨི་ཟི་རལ་གྱི་དཔལ་འབྱོར་གྱི་བྱེད་སྟངས་ཡག་པོ་མཚོན་ཆེད། གྷ་ཛ་རུ་ཉ་བཟུང་རྒྱུའི་ས་ཁོངས་ཆེ་རུ་གཏོང་བ་དང་། གྷ་ཛ་རུ་བསྐྱར་གསོའི་འཛུགས་སྐྲུན་ཆེད་ཨར་པོའི་ཅ་ལག་གཏོང་བཅུག་པ། པ་ལི་སི་ཐན་གྱི་འཛིན་སྐྱོང་ལ་ཨ་རིའི་ཌོ་ལར་ས་ཡ་120་བུ་ལོན་གཡར་རྒྱུ་བྱས་ཡོད་པ་རེད། པ་ལི་སི་ཐན་གྱི་དཔལ་འབྱོར་ཐད་ཀྱི་མཁས་པ་དང་ཚོང་པ་ཚོས་ཨི་ཟི་རལ་གྱི་བྱེད་སྟངས་དེ་འདང་གི་མེད་ཅེས་བརྗོད་ཡོད། པ་ལི་སི་ཐན་གྱི་དཔལ་འབྱོར་ཉམས་ཞིབ་ལྟེ་གནས་ཁང་གི་ར་ཇ་ཁ་ལི་དི་ཡིས། These are not, you know, favors. These are not, as you know, they might be being sold. དེ་ཚོ་ནི་དམིགས་བསལ་བཏང་བ་ཆགས་ཀྱི་མེད། དེ་ཚོ་ནི་ཕན་ཚུན་ཡིད་ཆེས་ཆེ་རུ་འགྲོ་ཆེད་ཚོང་རྫས་བཙོང་བ་ལྟ་བུ་རེད། དེ་ཚོ་ནི་གྷ་ཛ་མི་མང་ལ་དབང་བའི་ཐོབ་ཐང་ཨི་ཟི་རལ་གྱིས་བསྐྱར་གསོ་བྱེད་ཀྱི་ཡོད། ནུབ་མཚོ་ཁར་ཆ་མཚོན་ན་རེད། ཁྱོན་ཡོངས་ནས་ཡིད་ཆེས་བསྐྲུན་རྒྱུའི་ཐབས་ལམ་དབྱིན་སྐད་ནང་བསྡུས་མིང་CBM་ནི་འདས་པའི་ལོ་ངོ་25་རིང་པ་ལི་སི་ཐན་གྱིས་ཨི་ཟི་རལ་ལ་དཔལ་འབྱོར་གྲོས་མོལ་བྱེད་སྐབས་ལོ་རྒྱུས་ནག་པོ་ཆགས་ཚར་བ་རེད། ང་ཚོས་དེ་འདྲ་མང་པོ་འགོ་བཙུགས་པ་དང་མེད་པ་ཆགས་པ་མཐོང་མྱོང་ཡོད། We've seen so many of them come and go. ཉེ་ཆར་ཨི་ཟི་རལ་གྱི་རྒྱལ་སྲུང་བློན་ཆེན་བྷེ་ནི་གྷན་ཚ་དང་པ་ལི་སི་ཐན་གྱི་འཛིན་སྐྱོང་འགོ་ཁྲིད་མ་ཧ་མུད་ཨ་བྷཱས་གཉིས་ལོ་ངོ་10་ཡི་རྗེས་ལ་དཔོན་རིགས་མཐོ་བའི་མཇལ་འཕྲད་ཐེངས་དང་པོ་བྱུང་བའི་རྗེས་སུ། ཨི་ཟི་རལ་གྱིས་སྣེ་ཁྲིད་པའི་དཔལ་འབྱོར་ལས་གཞི་མང་ཆེ་བ་གསལ་བསྒྲགས་བྱས་ཡོད་པ་རེད། ཨ་རབ་ཨ་མི་རི་ཀ་བའི་གཙུག་ལག་སློབ་གྲྭའི་ནཱ་སིར་ཨབ་དུལ་ཁ་རིམ་གྱིས། Gantz lies only in the economy. གྷན་ཚ་དང་ཨ་བྷཱས་གཉིས་ཀྱི་མཇལ་འཕྲད་བྱུང་ནས་གཙོ་བོ་དཔལ་འབྱོར་སྐོར་གནད་འགག་ཆགས་ཡོད། མཇལ་འཕྲད་བྱུང་ནས་དཔལ་འབྱོར་ལ་ཤུགས་རྐྱེན་ཐེབས་རྒྱུ་རེད། ཡིན་ན་ཡང་དེ་བརྟན་པོ་དང་ཡུན་གནས་ཐུབ་པ་མ་རེད། Simply because these steps without relying on དྲང་བདེན་གྱི་ཆབ་སྲིད་ཀྱི་སྒྲིང་འཇགས་མེད་ན་གོམ་སྟབས་དེ་ཚོ་ཡུན་གནས་ཐུབ་ཀྱི་མ་རེད། གང་ཡིན་ཟེར་ན། གཅིག་བྱས་ན་ང་ཚོའི་འབྲེལ་བ་དེ་རིམ་པ་དང་པོ་ཡང་ན་དེ་ལས་སྡུག་ཏུ་ཕྱིན་ནས་ཕན་ཚུན་གདོང་ཐུག་བྱུང་སྲིད་པ་རེད། And go back to clashes with Israel again and disputes. ཁོང་གིས་སྔོན་དཔག་བྱས་པ་ལྟར་གཟའ་མཇུག་ལ་ཧ་མ་སིས་ཨི་ཟི་རལ་གྱི་ལྷོ་ཕྱོགས་ལ་མེ་ཤུགས་འཕུར་མདའ་འཕེན་ཡོད་པ་དང་། ཨི་ཟི་རལ་གྱིས་དེར་ཡ་ལན་སློག་ཡོད་པ་རེད། ཨི་ཟི་རལ་གྱི་གནད་དོན་དབྱེ་ཞིབ་པ་ཚོས་དཔལ་འབྱོར་གྱི་ཐབས་ལམ་དེ་ཚོ་ནི་ཡུན་གནས་ཐུབ་པའི་ཐབས་ལམ་མ་ཡིན་པ་ངོས་ལེན་བྱེད་ཀྱི་ཡོད་པ་རེད། ཧར་ཊི་མན་ལྟེ་གནས་ཁང་གི་ཨ་མོ་ཙ་ཨ་ཟེལ་གྱིས། Atmospherically speaking, in other words, this is not revolution. བྱེད་སྟངས་དེ་ཚོས་ཁོར་ཡུག་ལ་ཁྱད་པར་བཟོ་ཡི་རེད། ཐ་སྙད་གཞན་བེད་སྤྱོད་གཏོང་ན་འདི་ནི་གསར་བརྗེ་མ་རེད། འདི་ནི་མི་ཚོས་སྐབས་རེ་ཕྱོགས་གཅིག་རྐྱང་པས་འདི་དང་འདི་བྱས་ན་གྲུབ་འབྲས་སྟོན་རྒྱུ་ཡོད་བསམ་པའི་ལོ་རྒྱུས་རང་བཞིན་གྱི་འགྱུར་བ་ཆེན་པོ་དེ་འདྲ་མ་རེད། ཕྱོགས་གཉིས་ཀ་ནས་མ་ཡིན་ཡིན་མདོག་ཀྱང་བྱེད་ཀྱི་མེད། འོན་ཀྱང་ཁོར་ཡུག་གི་ཆ་ནས་བལྟས་ན་དེ་ཚོས་ཁྱད་པར་བཟོ་གི་རེད། པ་ལི་སི་ཐན་གྱི་མི་ཚོ་དང་འདྲ་བར་ཨི་ཟི་རལ་གྱིས་ཚད་ལས་བརྒལ་བའི་རེ་བ་བྱེད་རྒྱུ་མེད་པ་བཤད་ཡོད། ཉེ་ཆར་སྲིད་འཛིན་ཇོ་བྷའི་ཌེན་དང་མཇལ་འཕྲད་གནང་བའི་སྐབས། ཨི་ཟི་རལ་གྱི་སྲིད་བློན་ནབ་ཐ་ལི་བེ་ནེޓ་གྱིས་ཆབ་སྲིད་ཚོགས་པ་སྣ་ཚོགས་ལས་གྲུབ་པའི་ཁོང་གིས་སྣེ་ཁྲིད་པའི་གཞུང་གིས་པ་ལི་སི་ཐན་མི་མང་ལ་དཔལ་འབྱོར་རོགས་རམ་བྱེད་རྒྱུ་ཡིན་པ་ལས། ཆབ་སྲིད་ཀྱི་སྒྲིང་འཇགས་གནད་འགག་ཅན་ཐད་ལ་མོས་མཐུན་བྱེད་རྒྱུ་མིན་ཅེས་འགྲེལ་བཤད་བརྒྱབ་ཡོད་པ་རེད། ལིན་ཌ་གྷི་རེད་སི་ཊིན་གྱིས་བཏང་པའི་གནས་ཚུལ་དེ་བསོད་ནམས་གཡང་འཛོམས་ཀྱིས་ཕབ་སྒྱུར་དང་སྙན་སྒྲོན་ཞུས་ཡོད། Israel's strategic advantage. ཕྱི་ལོ་2001་གི་ཕྱི་ཟླ་9་པའི་ཚེས་11་གི་ཉིན་མོ་འདི་ནི་ཨ་མི་རི་ཀའི་མི་མང་རྣམས་ཀྱི་སེམས་ཀྱི་ནང་ལ་ནམ་ཡང་བརྗེད་ཐབས་མེད་པའི་ཉིན་མོ་ཞིག་ཏུ་གྱུར་ཡོད་པ་རེད། དེའི་ཉིན་མོ་འདི་ལ་ཨ་མི་རི་ཀའི་ས་གནས་ཁག་གསུམ་དུ་དྲག་འཐབ་འཇིགས་སྐུལ་བས་གཏོར་རྒོལ་བྱས་ཏེ། ཨ་མི་རི་ཀའི་མི་སེར་3000་ལྷག་ཙམ་ཞིག་ཚེ་སྲོག་ཤོར་ཡོད་པ་རེད། ཉེ་ཆར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོ་བྷའི་ཌེན་དང་སྲིད་འཛིན་ཟུར་པ་གསུམ་གྱིས་དགུ་པའི་11་གི་དོན་རྐྱེན་དེ་ལ་རྗེས་དྲན་ཞུས་ཡོད་པའི་སྐོར་ལ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་ཁེ་རོ་ལའིན་པུ་རི་སི་ཏི་གིས་བཏང་བའི་གནས་ཚུལ་དེ་ཕབ་སྒྱུར་དང་སྙན་སྒྲོན་ཞུ་གི་ཡིན། ཕྱི་ལོ་2001་གི་ཕྱི་ཟླ་9་པའི་ཚེས་11་གི་སྔ་དྲོའི་ཆུ་ཚོད་8་དང་སྐར་མ་46་གི་ཐོག་ལ་གནམ་གྲུ་དང་པོ་དེ་གཏོར་སྐྱོན་བཏང་ཡོད་པ་དང་། དེའི་ཉིན་མོ་མི་གྲངས་2977་ལྷག་ཙམ་ཞིག་ཚེ་སྲོག་ཤོར་བ་རྣམས་ནི་ཨ་མི་རི་ཀ་བ་མི་མང་རྣམས་ཀྱི་སེམས་ཀྱི་ནང་ལ་རྟག་ཏུ་བརྗེད་ཐབས་མེད་པར་གནས་ཡོད། ལོ་ངོ་20འི་སྔོན་དུ་ནིའུ་ཡོག་གི་དྲན་རྟེན་ས་གནས་འདིར་འཛམ་གླིང་ཚོང་དོན་བསྟི་གནས་ཁང་ཆེན་གྱི་ཐོག་ལ་གནམ་གྲུ་གཉིས་ཀྱིས་གཏོར་སྐྱོན་བཏང་ཡོད་པ་དང་། སྲིད་འཛིན་ཇོ་བྷའི་ཌེན་གྱི་གསུང་བཤད་ཀྱི་ནང་ལ་དོན་རྐྱེན་དེ་ནས་རྒྱལ་ཁབ་ལ་བསླབ་བྱ་ཆེ་ཆུང་གསུངས་གསལ། In the battle for the soul of America, unity is our greatest strength. ང་ཚོ་འགྲོ་བ་མི་རྣམས་ཀྱི་ཤིན་ཏུ་ཉམས་དམའ་བའི་རང་བཞིན་གྱི་ཐོག་ལ་ཨ་མི་རི་ཀའི་བླ་སྲོག་གི་དོན་དུ་འཐབ་རྩོད་འདིའི་ནང་ལ་གཅིག་སྒྲིལ་ནི་ང་ཚོའི་ནུས་སྟོབས་དེ་རེད། དེའི་ཉིན་མོ་པེན་སི་ཝེ་ནི་ཡ་མངའ་སྡེའི་གྲོང་སྡེ་ཤེང་སི་ཝེལ་དུ་གནམ་གྲུ་གསུམ་པ་ཞིག་ནང་ལ་འགྲུལ་པ་མི་གྲངས་40་ཡིས་གནམ་གྲུ་བཙན་ཁྲིད་བྱེད་མཁན་དྲག་འཐབ་པའི་བསམ་སྦྱོར་ངན་པ་དེ་དག་འགོག་ཐབས་སུ་གནམ་གྲུ་དེ་བརྡབ་སྐྱོན་བཏང་སྟེ་རང་གི་ཚེ་སྲོག་བློས་གཏོང་གནང་ཡོད་པ་རེད། ཨ་མི་རི་ཀའི་སྲིད་འཛིན་གཞོན་པ་ལྕམ་ཀ་མ་ལ་ཧེ་རིས་དང་སྲིད་འཛིན་ཟུར་པ་ཇོརྗ་ཌབ་ལུ་བུཤ་རྣམ་གཉིས་ཀྱིས་རྗེས་དྲན་གྱི་མཛད་སྒོར་ཕེབས་ཡོད་པ་དང་། ལོ་ངོ་20འི་སྔོན་དུ་སྐབས་དེར་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཇོརྗ་ཌབ་ལུ་བུཤ་ཡིས་ཨལ་ཁ་ད་འཇིགས་སྐུལ་པ་ཕམ་ཉེས་གཏོང་རྒྱུའི་ཁས་ལེན་གནང་སྟེ། རྒྱལ་ཁབ་འདི་ཡིས་ཨི་རག་དང་ཨབ་གྷ་ནི་སི་ཐན་ནང་ལ་དམག་འཁྲུག་གཉིས་ཀྱི་ནང་ལ་འཐབ་འཛིང་བྱས་ཏེ། ཉེ་ཆར་དམག་དཔུང་ཕྱིར་འཐེན་གནང་ཡོད་པ་རེད། དེང་སྐབས་ང་ཚོས་མཐོང་གསལ་ལྟར་ང་ཚོའི་རྒྱལ་ཁབ་འདིའི་ཐོག་ལ་ཉེན་ཁ་དེ་དག་ནི་ས་མཚམས་ཕར་ཕྱོགས་གཅིག་པུ་ནས་མ་ཡིན་པར། རྒྱལ་ནང་དུ་དྲག་ཟིང་གི་ཉེན་ཁ་ཇེ་ཆེར་འགྲོ་བཞིན་པ་རེད། སྲིད་འཛིན་ཇོ་བྷའི་ཌེན་གྱིས་རྗེས་དྲན་གྱི་ཉིན་མོ་འདི་ལ་གསུང་བཤད་གནང་མེད་ཀྱང་། དགུ་པའི་11་གི་ཉིན་མོ་དོན་རྐྱེན་བྱུང་སའི་མཛད་སྒོ་ཁག་གསུམ་དུ་ཕེབས་ཏེ་ཚེ་སྲོག་ཤོར་བ་རྣམས་ཀྱི་ཆེད་དུ་མྱ་ངན་གུས་འདུད་ཞུས་གནང་ཡོད་པ་རེད། དེའི་ཉིན་མོ་གསར་འགོད་པས་ཨལ་ཁ་ད་འཇིགས་སྐུལ་པ་ཕྱིར་ལོག་བྱེད་སྲིད་དམ་ཅེས་དྲིས་པའི་སྐབས་ལ། Can Al Qaeda come back? Yeah, but guess what? It's already back other places. ཁོང་ཚོ་ས་གནས་གཞན་ཁག་ཏུ་སླེབས་ཟིན་ཡོད་རེད། ཡིན་ན་ཡང་ཁོང་ཚོ་གང་དུ་ཡོད་ཀྱང་ང་ཚོ་ཕྱིན་ཏེ་བཙན་འཛུལ་དང་དམག་དཔུང་གཏོང་དགོས་སམ་ཞེས་གསུངས་ཡོད་པ་རེད། དེའི་བར་ན་ཨ་མི་རི་ཀའི་དམག་སྲིད་ལྷན་ཁང་གི་མཛད་སྒོ་དེའི་སར་ལ་རྒྱལ་སྲུང་དྲུང་ཆེ་སྐུ་ཞབས་ལོ་ཡིད་ཨོ་སི་ཊིན་གྱིས་ལོ་ངོ་20འི་རྗེས་སུ་དེང་སྐབས་ཨ་མི་རི་ཀའི་བདེ་འཇགས་ཀྱི་གནས་སྟངས་སྐོར་ལ་གསུངས་གསལ། We operate a lot better. ང་ཚོས་གཞུང་གི་ལྷན་ཁང་ཁག་ནང་ཁུལ་གནས་ཚུལ་བརྗེ་ལེན་དང་ཟུང་འབྲེལ་བྱ་ཕྱོགས་སོགས་ཀྱི་ཐད་ལ་ཐབས་ཇུས་ལེགས་བཅོས་བཏང་ཡོད་ཙང་། ད་ཆ་བདེ་འཇགས་གནས་སྟངས་ཇེ་བཟང་དུ་ཕྱིན་ཡོད་རེད། མཐའ་དོན་དུ་ཨ་མི་རི་ཀའི་མི་མང་ཕལ་ཆེ་བས་ལོ་ངོ་20འི་སྔོན་དུ་དགུ་པའི་11་གི་དོན་རྐྱེན་འདིའི་ནང་ལ་མི་མང་པོ་ཞིག་ཚེ་སྲོག་ཤོར་བ་དང་། ང་ཚོའི་དཔུང་དམག་རྣམས་ཀྱིས་དམག་སར་འཐབ་རྒོལ་བྱས་པ་ལ་བརྟེན་ནས་ད་ཆ་རྒྱལ་ཁབ་ཀྱི་བདེ་འཇགས་གནས་སྟངས་ཇེ་བཟང་དུ་ཕྱིན་ཡོད་པར་ངོས་འཛིན་བྱེད་ཀྱི་ཡོད་པ་རེད། ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ནང་ལ་དེང་སྐབས་ཏོག་དབྱིབས་ནད་རིམས་ཁྱབ་གདལ་གྱི་ཉེན་ཁ་ཡོད་བཞིན་པར་ལྟོས་མེད་ཀྱིས་གྲོང་ཁྱེར་འདིའི་སྒྱུ་རྩལ་འཁྲབ་སྟོན་ཁང་གིས་རིང་མིན་གླུ་གཞས་ཟློས་གར་གྱི་ལས་རིམ་དེ་དག་བསྐྱར་དུ་འགོ་འཛུགས་གནང་རྒྱུའི་གསལ་བསྒྲགས་བྱས་ཡོད་པའི་སྐོར་ལ་འདི་གའི་རླུང་འཕྲིན་ཁང་གི་གསར་འགོད་པ་ཀྲི་ན་ཐི་རིན་གྱིས་བཏང་བའི་གནས་ཚུལ་དེ་ཀུན་བཟང་སྒྲོལ་མ་ལགས་ནས་ཕབ་སྒྱུར་དང་སྙན་སྒྲོན་ཞུ་གནང་གི་རེད། འདས་པའི་ཟླ་བ་18་ཙམ་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་ས་གནས་སུ་ཡོད་པའི་གཏམ་བརྗོད་འཁྲབ་སྟོན་གྱི་ལག་འཁྱེར་ཉོ་ས་སྒོ་བརྒྱབ་ནས་བཞག་དགོས་བྱུང་ཡོད་ཀྱང་། ད་ཆ་བསྐྱར་དུ་སྒོ་ཕྱེ་ཡོད་པ་རེད། It's good to be back in Times Square. Times Square ས་གནས་སུ་བསྐྱར་དུ་འབྱོར་བ་དང་། དེ་བཞིན་ལྟད་མོ་ལྟ་རུ་བསྐྱོད་ཆོག་པའི་ལག་འཁྱེར་ཉོ་སའི་ཁང་མིག་ཀྱང་སྒོ་ཕྱེ་རྒྱུ་ཡིན་པ་བཅས་ཤེས་རྟོགས་བྱུང་བར་ཧ་ཅང་དགའ་པོ་བྱུང་། གང་ལགས་ཟེར་ན། དེ་ནི་Times Square་ས་གནས་ཀྱི་ཆ་ཤས་གཙོ་བོ་ཞིག་ཆགས་ཀྱི་ཡོད། དེ་འདྲ་སོང་ཙང་ཧ་ཅང་དགའ་ཚོར་ཆེན་པོ་ཡོང་གི་འདུག་ཅེས་བརྗོད་འདུག། This is Broadway. Broadway གཏམ་བརྗོད་འཁྲབ་སྟོན་བྱ་ཡུལ་ཁག་སྤྱི་ཟླ་9་པའི་ཚེས་14་ཉིན་དངོས་སུ་ཆ་ཚང་སྒོ་དབྱེ་ཕྱེ་ཡོད་པ་དང་། མི་མང་པོ་ཞིག་གི་བསམ་པའི་ནང་དེ་སྔ་ལོ་རྒྱུས་ནང་བྱུང་མྱོང་མེད་པའི་གནས་ཚུལ་ག་རེ་ཡོང་གྲབས་ཡོད་མེད་ཆ་མ་རྟོགས་པར། ཡུན་རིང་Broadway སྒོ་བརྒྱབ་པ་དེ་ད་ཆ་བསྐྱར་དུ་སྒོ་ཕྱེ་བ་དེས། གྲོང་ཁྱེར་དེའི་དཔལ་འབྱོར་སླར་གསོ་དང་སྒྱུ་རྩལ་བ་ཚོས་མང་ཚོགས་བསྡུ་སྐོང་བྱ་རྒྱུ་བཅས་ཀྱི་མཚོན་རྟགས་ཤིག་ཡིན་པར་ངོས་འཛིན་བྱེད་ཀྱི་ཡོད་འདུག། Really exciting to me. ང་རང་ལ་ཚོར་སྣང་དགའ་ཤོས་ག་རེ་ཡོང་གི་འདུག་ཅེ་ན། མི་རྣམས་བསྐྱར་དུ་ལས་ཀར་འགྲོ་རྒྱུ་ཡོད་པ་དང་། གང་ལགས་ཟེར་ན། དེའི་སྔོན་ནད་ཡམས་ཀྱི་རྐྱེན་པས་དུས་ཡུན་རིང་པོ་སྒྱུ་རྩལ་དང་གཏམ་བརྗོད་འཁྲབ་སྟོན་གྱི་ལམ་ནས་མི་ཚེ་སྐྱེལ་མཁན་ཚོར་དཀའ་ངལ་ཆེན་པོ་མྱོང་དགོས་བྱུང་ཡོད་པ་རེད་ཅེས་བརྗོད་འདུག། Broadway གཏམ་བརྗོད་འཁྲབ་སྟོན་མཐུན་ཚོགས་ཀྱིས་མི་འགུག་ཐབས་སུ་གཏམ་བརྗོད་འཁྲབ་སྟོན་ཁང་སོ་སོའི་ནང་ལྟད་མོ་གང་དང་གང་འཁྲབ་སྟོན་བྱེད་ཀྱི་ཡོད་པའི་བརྙན་ཐུང་སྟོན་པའི་ཐོག་ནས་གསལ་བསྒྲགས་སྤེལ་གྱི་ཡོད་པ་མ་ཟད། དྲ་རྒྱའི་ཐོག་ནས་ཀྱང་ལྟད་མོ་ལྟ་རུ་ཡོང་མཁན་ཚོས་ཏོག་དབྱིབས་རིམས་ནད་སྔོན་འགོག་གི་བྱ་ཐབས་ཁག་ལག་བསྟར་བྱེད་དགོས་པའི་ལམ་སྟོན་སོགས་བྱས་ཡོད་པ་རེད། དེ་དང་ཆབས་ཅིག་གསར་འགྱུར་ཕྱོགས་བསྡུས་བྱས་པའི་ལས་རིམ་འདི་སྙན་སྒྲོན་ཞུས་ཟིན་པས། ཡང་ང་ཚོའི་དྲ་རྒྱའི་ཐོག་ལ་ཀུན་གླེང་གི་བརྙན་འཕྲིན་ལས་རིམ་དང་དྲ་སྣང་གི་བོད་དང་དྲ་བརྙན་གྱི་གསར་འགྱུར་དང་ད་ག་ནང་བཞིན་ང་ཚོའི་ཉིན་རེའི་རླུང་འཕྲིན་གྱི་ལས་རིམ་ཁག་གསན་གཟིགས་གནང་རྒྱུ་ཡོད་པས་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་། ང་ཚོའི་དྲ་རྒྱའི་ཁ་བྱང་འདི་ནི་www.voatibetan.com བཅས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་གསན་པར་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།